ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ནས་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་260་དེ་ཅིག་གཟིགས་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་260་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་དེ་རིང་ཏིག་ཙམ་གནད་དོན་གལ་ཆེ་བོ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ག་རེ་སྐོར་ལ་བྱས་ལབ་ན། ད་འདི་དེ་ལྟ་མདང་དགོང་རང་དེ་ལྟ་ང་ཚོ་2023་གྱི་སྤྱི་ཟླ་7་པའི་ཚེས་7་ལ་ཨ་ནི་ད་དེ་ལྟ་ང་ཚོ་ཨ་རི་གི་ནང་ལ་ཨ་ནི་ད་དེ་འདྲ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཞིག་བདམས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་དེ་ལྟ་མདང་དགོང་དང་ཕེ་ད་ལྟ་བདམས་བཞག་པའི་དེ་རིང་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་ཨ་ནི་ཡང་སྙིང་སུ་རེད། རེད་བ། ཨ་ནི་དམིགས་བསལ་ཁོང་གི་ད་ལྟ་དེ་ཚོགས་གཙོ་གསར་པ་དེ་ཨ་ནི་ད་ལྟ་ཨ་རི་ནང་ལ་ཡོད་དེ་རིང་ཆབ་སྲིད་ཚོགས་པ་ག་རེ་ནང་ལ་སླེབས། ཨ་ནི་ད་དེ་ལ་ཡང་གལ་ཆེ་དེ་ཨ་ནི་ད་ལྟ་ཨ་རི་གི་ནང་ལ་དེ་འདྲའི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ག་འདྲ་སེ་བདམས་ཡོང་གི་རེད་ཟེར་བ། ཨ་ནི་ད་དེའི་མཉམ་དུ་མཐའ་མ་དེ་ལ་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་མདང་དགོང་དང་ཕེ་བདམས་བཞག་དེ་འདྲའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་གིས་ཨ་ནི་ནམ་རྒྱུན་དུ་ཨ་ནི་ཆབ་སྲིད་སྒང་ལ་བསམ་བློ་གཏོང་སྟངས་ག་འདྲ་འགྲོ་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ཚོགས་གཙོ་ཕེབས་ཤག་པ་ད་ལྟ་ལྕམ་ནེན་སི་པེ་ལོ་སི་འདྲ་བོ་ཆ་བཞག་པ་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན། ཨ་ནི་དམིགས་སུ་བཀར་གྱིས་ང་ཚོ་བོད་པ་གི་དེ་འདྲ་གི་དཀའ་ངལ་ཡིན་ན་རེད། ང་ཚོ་བོད་པ་གནས་སྟངས་སྒང་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱེད་མཁན་དེ་འདྲ་གི་གྲོས་ཚོགས་ཀྱི་ཚོགས་གཙོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་དེ་ལྟ་མདང་དགོང་དུ་བདམས་བཞག་རྒྱུ་ཨ་ནི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་གཙོ་དེ་གིས་ཨ་ནི་སྤྱིར་བཏང་གི་བསམ་བློ་གཏོང་སྟངས་ཚོ་ག་འདྲ་འགྲོ་ཡ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ཁོ་གཉིས་ཀྱི་དེ་འདྲའི་ད་དཀའ་ངལ་ཡིན་ན་རེད། ཡང་མིན་ཁོ་གཉིས་ཀྱི་གནས་སྟངས་དེ་ཨ་ནི་ད་གང་ལྟར་ཁ་སང་ཉི་མ་ནང་བཞིན་ད་གང་ལྟར་ཉི་མ་ཉི་མ་ལ་ཛ་དྲག་རུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་ཡང་དེ་འདྲའི་ཏིས་གང་ལྟར་ཡག་གི་ཕྱོགས་ལ་འགྲོ་གི་ཡོད་ས་ཅིག་ཨ་ནི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་རྦད་དེ་མཐོང་ཡ་མེད་པ་བཟོ་འདྲ་ཅིག་ཆགས་ཤག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ཡང་མདང་དགོང་དེ་བ་རང་ད་ཡང་དེ་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ལ་ད་ཡུཀ་རེན་དམག་མི་གཉིས་ཡང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕེ་ན་འཛིང་ཡ་འགོ་བཙུགས་ཀྱི་ཡོད་རེད་བ། ཨ་ནི་དེ་འཛིང་ཡ་འགོ་བཙུགས་ཡ་དེ་ཡང་ད་རྡོག་རྡོག་ག་འདྲ་སེ་འགོ་བཙུགས་ལབ་ན། ད་དེ་དེ་ལྟ་དེང་སང་ཉེ་ཆར་རང་དེ་ལྟ་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་ཞིག་གང་ལྟར་ཉི་མ་གཉིས་ཀྱི་རིང་གང་ལྟར་དམག་རྒྱག་གི་མིན་ལབ་མཁན་དེ་རིགས་ཀྱི་ཁྱབ་བསྒྲགས་བཟོ་རོགས་ཅིག་བྱས་སོང་ང་། འོ་དེའི་ཁྱབ་བསྒྲགས་བྱས་རྒྱུ་གི་དུས་ཡུན་འདྲ་བོ་དེ་ད་མདང་དགོང་དུ་རྫོགས་སོང་ཟེར་བ། ཨ་ནི་རྫོགས་པ་ནང་ལྟར་གྱི་ཨ་ནི་མདང་དགོང་དུ་ར་ཤི་ཡའི་ངོས་ནས་ད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་རྦད་དེ་འགོ་བཙུགས་ཚར་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ཡང་ད་ད་ང་ཚོ་ཕེ་ཡུཀ་རེན་ཤར་ཙམ་མ་ཡིན་པ་ཨ་ནི་ཡང་མདང་དགོང་དུ་ཁོང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་གལ་ཆེ་བོ་ཛ་ཕོ་རི་ཤི་ཡ་འདྲ་བོ་རེད། ཨ་ནི་ཡང་ད་ལྟ་མི་ཁ་ལ་ཡ་འདྲ་བོ་འདུག་རེད་བ། འོ་དེ་ཚོ་ནང་ལ་ཡང་མདང་དགོང་ཁོ་ཚོ་གི་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ཚོ་ནང་ལ་མི་ག་ལ་གང་འཚམ་གྲོངས་འགྲོ་ག་ས་རྨས་སྐྱོན་ཕོག་ཡ། ཨ་ནི་མི་གཅིག་གཉིས་དེ་ར་ག་ད་གྲོངས་འགྲོ་ཡ་དེ་འདྲ་ཡི་ད་ག་ད་ཕེ་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ལྟ་ག་འགྲོ་ཡ་ན་ཨ་ནི་ད་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཆེ་འཛིང་ས་ཅིག་ཨ་ནི་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ས་ཁུལ་ད་ལྟ་བག་མུཊ་ལབ་མཁན་འདུག་བ། འོ་ད་དེའི་ནང་ལ་ཁོ་གཉིས་དཔེ་ཤུགས་ཆེ་བོ་ཞིག་མདང་དགོང་དུ་ཡང་འཛིང་ཡས་ཅིག་འགོ་བཙུགས་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་གང་ལྟར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ས་ཁུལ་བག་མུཊ་ལབ་མཁན་དེ་ཟ་ཡས་ཐབས་ཤེས་བྱས་རུང་ད་ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་སྔོན་ལ་བྱས་རེད་དེ། ཨ་ནི་ད་ལྟ་བར་དུ་གང་ལྟར་ཟ་ཐུབ་ཡོད་མ་རེད་བ། ཨ་ནི་གང་ལྟར་ཟ་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ཁོང་ཚོ་གིས་དེ་ད་རུང་ཡང་བློས་གཏོང་བྱེད་ཀྱི་ཡོད་མ་རེད། ད་དེ་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཞིག་གང་ལྟར་བྱེད་བསྡད་ཡོད་རེད་བ། ཨ་ནི་དེ་བྱེད་ཡས་ཀྱི་གནད་འགག་དེ་ཡང་ད་ལྟ་མདང་དགོང་ཐོག་ལ་ད་ལྟ་དེ་འདྲའི་ར་ཤི་ཡའི་དམག་དཔོན་གལ་ཆེ་བོ་ཞིག་ལབ་ཀྱི་ཡོད། ག་རེ་ལབ་རེད་ཟེར་ན། ཨ་ནི་ས་ཁུལ་བག་མུཊ་ལབ་མཁན་དེ་ཨ་ནི་ང་ཚོ་ར་ཤི་ཡ་ལ་དཔེ་གལ་ཆེ་བོ་ཆགས་ཀྱི་ཡོད་རེད། ད་དེ་ཚུར་ལེན་རེད་བ། ཨ་ནི་གལ་སྲིད་དེ་ཅིག་ཚུར་ལེན་ཐུབ་པ་ཡིན་ན་ཨ་ནི་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་གང་ལྟར་ད་ཕེ་ཡང་ས་ཆ་ཁ་ཤས་དཔེ་གལ་ཆེ་བོ་ཡིན་ན་རེད། ཡང་ཏིས་ག་ལོ་ད་ང་ཚོ་ས་འོག་ལ་ཡོད་དེ་འདྲ་གི་ད་ཅིག་འགྲོ་ས་ར་ཅིག་འདུག་བ། འོ་དེ་ཚོ་ཡང་དམག་མི་བསྡད་ས་ཡིན་ན་ཡང་མ་གང་ལྟར་ད་དེ་རིང་དམག་མི་མཚོན་ཆ་བཞག་ས་དེ་རུ་གལ་ཆེ་བོ་ཞེ་པོ་ཆགས་ཡོད་ཟེར་བ། འོ་དེ་ཆགས་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟ་ནས་ཁོང་ཚོ་གི་བློས་གཏོང་བྱེད་ཀྱི་མེད་པ་རེད་བ། ཨ་ནི་བློས་གཏོང་བྱེད་ཀྱི་མེད་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་དང་ཕེ་འགོ་ནས་ད་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ལེན་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་གྱི་ངོས་ནས་ལས་སླ་བོ་ཅིག་ག་ཕར་སྤྲད་ཡོད་མ་རེད་བ། ཨ་ནི་མ་སྤྲད་པ་ནང་ལྟར་གྱི་མདང་དགོང་དང་གང་ལྟར་ད་ཕེ་ཡིན་ན་ཞེ་པོ་ཅིག་འཛིང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་སྤྱིར་བཏང་ད་ལྟའི་ཆར་ཕེ་ད་ས་ཁུལ་བག་མུ་ཁོ་རང་གནས་སྟངས་ལྟ་བ་ཡིན་ན་ཨ་ནི་ད་ཕི་ནང་ལ་སྤྱིར་བཏང་གི་མི་མང་དཀྱུས་མ་ད་དེ་ཉིན་དཔེ་ཉུང་ཉུང་རེད། ད་མང་ཆེ་བ་ཞིག་སྐྱབས་བཅོལ་ལ་འགྲོ་ཚར་བ་རེད། ད་ཕི་ནང་བསྡད་ཐུབ་ཡ་ཁོ་ན་ཡོད་མ་རེད་བ། འོ་ད་གང་ལྟར་དེ་འདྲ་གི་གནས་སྟངས་ཅིག་ད་གང་ལྟར་ད་ལྟའི་ཆར་ཕི་ནང་སླེབས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་མདང་དགོང་ད་ཤུགས་ཆེ་ཆེ་འཛིང་ཚ་ཞིག་ཕི་ནང་ལ་ཤར་བ། ཨ་ནི་ད་དེ་མཉམ་དུ་ད་ལྟ་མདང་དགོང་ཐོག་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ཡང་ད་ལྟ་མདང་དགོང་ཐོག་རང་ད་ལྟ་མདང་དགོང་ལ་གང་ལྟར་སྤྱི་ཟླ་དང་པོ་གི་ཚེས་6་དེའི་ནང་ལ་བཤད་ཡོད་རེད་བ། ཨ་ནི་དེའི་སྐབས་སུ་ཡང་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་དེ་འདྲ་ར་ཤི་ཡའི་ངོས་ནས་ཟིན་བཞག་རྒྱུ་དེ་འདྲ་གི་ས་ཁུལ་གཉིས་ལ་ཨ་ནི་གཏོར་སྐྱོན་བཏང་ཡོང་གི་འདུག་ལབ་རེད་བ། ཨ་ནི་དམིགས་བསལ་དེ་གཏོར་སྐྱོན་བཏང་ས་དེ་ཡང་ད་ལྟ་ང་ཚོ་ཐར་མལ་པ་ཝར་ལབ་ཀྱི་འདུག་བ། ད་ང་ཚོ་ཏིག་ཙམ་གློག་དང་འབྲེལ་བ་ཡོད་ད་རྫས་དང་འབྲེལ་བ་ཡོད་དེ་འདྲ་གི་བཟོ་གྲྭ་འདྲ་བོ་ཞིག་གཉིས་ཟེར་ཟེར་བ། འོ་དེ་ཚོ་ནང་ལ་ཨ་ནི་མདང་དགོང་དུ་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་ཡོང་གི་འདུག་གང་ལྟར་དེ་འདྲ་གི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ཁྱབ་བསྒྲགས་ཀྱི་བཟོ་འདྲ་དེ་འདྲ་གི་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་གང་ལྟར་ད་ལྟ་བར་དུ་ཕི་ང་ཚོ་དམག་ས་གི་ནང་ལ་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ང་ཚོ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ག་ལ་ད་ཉེ་ཆར་འགྲོ་ཆ་ཡོད་ད་ལྟ་དེ་ད་ལས་ད་ལྟ་སྤྱི་ཟླ་12་ཀྱི་ད་ག་ལ་ང་ཚོ་ད་དང་པོ་མ་ཟད་སྤྱི་ཟླ་12་ཀྱི་ཚེས་31་གི་ཉིན་དེ་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དེ་ལ་ར་ཤི་ཡ་དམག་སྒར་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་རྗེས་ཨ་ནི་དེ་ལ་ར་ཤི་ཡ་དམག་མི་ད་ག་ལ་89་ཟེར་ག་ལ་གྲོངས་ཡོད་པའི་དེ་རིགས་ཀྱི་ད་གནས་ཚུལ་ཡིན་ན་དེ་རིགས་ག་ལ་ཕེ་འགྱུར་བ་ཅིག་སླེབས་ཡིན་པ། འོ་དེའི་འགྱུར་བ་དེ་ལ་གཞིགས་པའི་ཨ་ནི་ར་ཤི་ཡའི་ངོས་ནས་ཡང་ག་ད་ཚུར་ཡུཀ་རེན་ལ་ད་དགྲ་ཤ་ཞིག་ལེན་ཡིན་ན་ཡང་མིན་ཁས་ལེན་ཞིག་སློག་གི་རེད་ལབ་ནས་དེ་འདྲ་གི་སྐད་ཆ་ཞིག་ངས་བཤད་ན་བཤད་ག་ད་དེ་འདྲ་ཅིག་འཆར་གཞི་བཏིང་གི་ཡོད་རེད་ཟེར་ངས་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་མདང་དགོང་ཐོག་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ད་དགྲ་ཤ་དེ་སློག་ཚར་ཡིན་ཟེར་ཁོང་ཚོས་སྐད་ཆ་བཤད་ཀྱི་རེད་བ། ཨ་ནི་དེ་དགྲ་ཤ་དང་སློག་ཡ་དོ་དོ་ཁོང་ཚོས་ག་འདྲ་སེ་སློག་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་ཁྱེར་གལ་ཆེ་བ་ད་ལྟ་ཁ་མ་ཀྲོ་ཀ་ལབ་མཁན་དེ་འདྲ་གི་གྲོང་ཁྱེར་ཞིག་འདུག་བ། ཨ་ནི་དམིགས་བསལ་དེ་གི་གྲོང་ཁྱེར་དེ་ཡང་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་ལྟ་གྲོང་ཁྱེར་དེ་ནང་ལ་ཡོད་རྒྱུ་དེ་རིགས་ཡུཀ་རེན་གྱི་དམག་སྒར་ཅིག་ལ་ཨ་ནི་མདང་དགོང་ཐོག་ད་ལྟ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་600་བསད་ཡོད་རེད། རེད་བ། འོ་ད་དེ་གང་ལྟར་ད་ལན་འདི་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཕ་ཡུཀ་རེན་ལ་ད་གང་ལྟར་ཁ་སང་མ་གཏོར་སྐྱོན་བཏང་འདི་ལ་དགྲ་ཤ་ཡིན་ན་རེད་ཡང་མིན་ན་ཁས་ལེན་སློག་པ་ཡིན་དེ་འདྲ་གི་གང་ལྟར་འགྲེལ་བཤད་ཡིན་ན་རེད་ཡང་མིན་དེ་འདྲ་གི་ཁྱབ་བསྒྲགས་ཅིག་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་བྱེད་ཡས་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་རྙོག་དྲ་དེ་ག་རེ་ལབ་ན་ཨ་ནི་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་དམག་མི་གི་དེ་འདྲའི་ལས་ཁུངས་ཡིན་ན་ཡང་མིན་ཁོང་ཚོ་གི་དེ་ཁས་ལེན་རྩ་བ་ནས་བྱེད་ཀྱི་ཡོད་མ་དེ་འདྲ་གི་ད་དམག་མི་མང་པོ་གྲོངས་ཡོད་པ་དང་དེ་འདྲ་གི་གང་ལྟར་ཕའི་དཀའ་ངལ་བྱུང་ཡོད་པ་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་བར་དུ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡས་དེ་འདྲ་གི་འགྲེལ་བཤད་རྒྱབ་རྒྱུ་ཡིན་ན་ཡང་མིན་དེ་ར་ཤི་ཡས་ཁྱབ་བསྒྲགས་བྱེད་རྒྱུ་དེ་ལ་ཚིག་གཅིག་ལབ་ཡོད་མ་དེ་ལན་དུ་གས་རྒྱག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་གང་ལྟར་ར་ཤི་ཡས་བཤད་པ་ནང་ལྟར་གྱི་ཕའི་གཙང་མ་གཙང་རྐྱང་ཞིག་ད་དེ་བདེན་པ་ཡིན་པ་དེ་གས་གསལ་བོ་ཡོད་མ་རེད། ཨ་ནི་དམིགས་བསལ་ད་དེའི་གནས་ཚུལ་དེ་ཡང་ད་ལྟ་བར་དུ་གསར་ཁང་ཆེ་བོ་མང་པོ་ཞེ་པོ་ཞིག་ལ་ཞེ་དྲག་ཐོན་ཡོད་མ་རེད་བ། ད་སྤྱིར་བཏང་ཁ་ཤས་ལ་ཐོན་ཡོད་རེད་དེ་ཡིན་ན་མང་པོ་ཞིག་ལ་ཐོན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་བཤད་རྒྱུ་དེ་ཡང་སྙིང་ངའི་གནས་ཚུལ་གྱི་བདེན་པ་ཡིན་དང་མ་ཡིན་དེ་ད་དེ་རིང་སང་ཉིན་ནང་ལ་ང་ཚོ་ལྟ་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གལ་སྲིད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་བཤད་རྒྱུ་དེ་ད་བདེན་པ་བདེན་རྐྱང་ཡིན་པ་ན་ཨ་ནི་ད་དེ་ཏིག་ཙམ་ཡུཀ་རེན་ལ་གྱོང་གུན་ཤུགས་ཆེ་བོ་རེད་ལ། ཨ་ནི་དམིགས་བསལ་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་རྗེས་ཨ་ནི་ད་ད་ལན་དེ་ད་དམག་མི་མང་ཤོས་ཤི་ལ་ད་གལ་སྲིད་ར་ཤི་ཡས་བཤད་པ་ནང་ལྟར་གྱི་དེ་འདྲ་ཅིག་བཤད་ཡིན་འདུག་བ། ཨ་ནི་ད་དེ་མང་ཤོས་ཤི་བ་རྡོག་རྡོག་ག་རེ་ཟེར་ན་ཐེངས་མ་གཅིག་ལ་གཏོར་སྐྱོན་བཏང་མ་བཏང་ཀྱང་གཏོར་སྐྱོན་བཏང་སྟངས་གཅིག་ལ་དེ་འདྲའི་དམག་མི་མང་ཤོས་ཤི་ད་ལན་ཆགས་ཀྱི་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ང་ཚོ་དེ་གནས་ཚུལ་ཡིན་དང་མིན་དེ་ཨ་ནི་སང་ཉིན་གནངས་ཉིན་སུ་སྒུག་བསྡད་འགྲོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་རྒྱུ་ད་ང་ཚོ་མཐའ་མ་དེ་ལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་བཤད་ཡིན་པ་ད་ལྟ་ང་ཚོ་ད་ཨ་རི་གི་དེ་འདྲ་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་ཅིག་བ་འོ་ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་འདུག་བ། ད་དེ་ག་ལབ་ན། ད་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད་ཡང་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ད་དེ་གི་སེམས་འཚབ་སླེབས་ཀྱི་ཡོད་རེད། ད་སེམས་འཚབ་ག་ལ་རེད་ཟེར་ན་ཨ་ནི་ད་ད་ལྟ་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་གི་སྲིད་བྱུས་འཛིན་སྟངས་ཡིན་ན་རེད་ཡང་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་གི་ད་གང་ལྟར་ཕའི་ད་ང་ཚོ་བསམ་བློ་བཏང་སྟངས་དང་ཁོའི་ཤུགས་རྐྱེན་ལ་གཞིགས་བྱས་ཨ་ནི་ད་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་དེ་ཉུང་རུ་འགྲོ་ཡིན་པ་རེད། ཡང་མ་དེ་རྒྱབ་སྐྱོར་བྱེད་ལ་རྒྱ་ཆེ་ཀྱང་དཀའ་ངལ་འཕྲད་ཀྱི་དེ་འདྲ་གི་ད་ཉེན་ཁ་ཞིག་ཡོད་རེད། ད་དེ་ཚོ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གི་ད་དེ་ཁ་ལ་ཁོང་ཚོ་ཡི་ཚོད་དཔག་བྱེད་ཡ་རེད་བ། ཨ་ནི་ད་དེ་ཡང་ཚོད་དཔག་བྱས་པ་ནང་ད་ཚོད་དཔག་བྱས་དང་ད་ག་སེ་ཐེབས་ཐུབ་དེ་ར་གལ་ཆེ་ཡ་མ་རེད་བ། ད་དེ་ཡང་ད་ཚོད་དཔག་བྱས་ཁོ་ཚོ་གཞི་དེ་ག་བ་བཤད་ལ་ན་ད་དེ་ད་ལྟ་ཨ་རི་གི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་ཁ་སང་ཉི་མ་མ་བདམས་ཀྱི་སྔོན་ལ་ད་ཁོ་གྲོས་ཚོགས་ཚོགས་གཙོ་ལངས་ཀྱི་ཡིན་ཟེར་ཁོ་སྐད་ཆ་བཤད་ཡོད་རེད་བ། འོ་དེའི་སྐབས་སུ་ཁོས་སྐད་ཆ་ག་རེ་བཤད་ལ་ན་ཨ་ནི་ད་གང་ལྟར། ད་ལྟའི་ཆར་ད་ལྟ་བའི་ཌེན་སྲིད་གཞུང་གི་ངོས་ནས་གང་ལྟར་ད་ཕ་ཡུཀ་རེན་ལ་དེ་འདྲ་གི་དམག་གི་སྒང་ནས་ཡིན་ནའང་རེད་ཡང་ད་སྤྱིར་བཏང་གང་ཅིའི་ཐད་ནས་རྒྱབ་སྐྱོར་ཞེ་པོ་བྱས་ད་པེ་ཤག་ཞེ་པོ་ཅིག་བཏང་གི་རེད་བ། འོ་དེའི་པེ་ཤག་དེ་ཚོ་ཐེབས་ཐེབས་བཏང་གི་ བཏང་བཅུག་གི་མེད་ལོ། ད་རྡོག་རྡོག་བཤད་ན། ཤོག་ནག་པོ་ཤོག་སྒང་ལ་ཡི་གེ་བྲིས་ཡོད་ཁ་ལོ་ད་དེ་འདྲ་ལས་སླ་པོ་དེ་འདྲ་གས་བཏང་གི་མེད་ལོ་བ། འོ་དེ་འདྲའི་སྐད་ཆ་ཁོས་ཁ་སང་གི་མ་བཤད་ཚར་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་འདྲའི་སྐད་ཆ་བཤད་མཁན་མི་དེ་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཆགས་ཡི་སྐབས་སུ་ཨ་ནི་ད་དེ་གི་ཡང་དེས་གང་ལྟར་ད་ཕ་རོ་རེ་ཨ་རི་གི་ནས་ཕ་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ལ་ད་རྦད་དེ་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་མེད་པ་ན་གང་ལྟར་ཏོག་ཙམ་ཅིག་ཡོང་གི་ལབ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་གི་ད་ལྟ་ཨ་རི་གི་སྲིད་གཞུང་ད་ལྟ་བྷའི་ཌེན་སྲིད་གཞུང་གི་ངོས་ནས་ག་དུས་ཡིན་ན་ད་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་དེ་ཡོད་ད་ཟེར་བ། ཨ་ནི་རྒྱབ་སྐྱོར་བྱས་ན་ག་དུས་ཡིན་ན་ང་ཚོ་ཡི་རྦད་དེ་ད་ག་རེ་བཏང་དགོས་འདུག་ག་ཚང་མ་བྱིན་ཟེར་དེ་འདྲ་གི་དམ་བཅའ་བཟོ་ར་ཁ་སང་མ་བཞག་གི་ཡོད་རེད་དེ། ཡིན་ན་ད་ད་ལྟའི་ཆ་ལ་གང་ལྟར་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་ཞིག་སླེབས་སྐབས་སུ་ཨ་ནི་ད་དེ་གི་ཤུགས་རྐྱེན་ཞིག་བརྒྱ་ཆ་100་སླེབས་ཀྱི་རེད། གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་བསམ་ཚུལ་བཤད་མཁན་དེ་ཡོང་གི་ཡོད་རེད་བ། ད་ཡིན་ན་ཤུགས་རྐྱེན་དེ་སླེབས་ཀྱི་ཡོད་དང་མེད་དེ་ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་ད་བདུན་ཕྲག་དང་ཟླ་བ་གསུམ་ནང་ལྟ་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ཡིན་ན་ཡང་ད་ལྟ་དེ་རིང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བྱས་ལ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་2023གི་སྤྱི་ཟླ་དང་པོའི་ཚེས་7ལ་ད་ལྟ་ད་བདམས་བཞག་རྒྱུ་དེ་འདྲ་ཨ་རི་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་ད་ལྟ་དང་པོ་དེ་ལ་ང་ཚོ་འདི་ག་རེ་ཟེར་ད་དེ་མདང་དགོང་དུ་ད་བདམས་བཞག་རྒྱུ་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་དེ་སུ་ཡིན་མིན་དང་ཡང་མིན་ན་ཁོ་གི་མིང་ལ་ག་རེ་ད་དེ་ཚོ་མགོ་མ་ཟིན་ངེས་ལ་ད་དང་པོ་ང་ཚོ་ག་རེ་ཞིག་གོ་ཚུལ་འདུག་ལབ་ན་ད་འདི་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ག་འདྲ་བདམས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ཡང་ཐུང་ཐུང་ཅིག་གོ་ཚུལ་ན་བསམ་འདུག་བ། དེ་བྱས་ན་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་བདམས་སྟངས་དང་གཅིག་དང་ད་ལྟ་ང་ཚོ་བོད་པ་གི་ད་ག་ལ་ང་ཚོ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་བྱས་རོགས་བ། འོ་དེ་བདམས་སྟངས་དང་འདྲ་བོ་འདྲ་བོ་ཅིག་གང་ལྟར་ཡོང་བསྡད་འདུག་རོགས། ཡིན་ན་ཡང་གཅིག་པ་གཅིག་རྐྱང་རེད་གས་ལབ་ཀྱི་མེད་རོགས་བ། ཡིན་ན་དེ་ཏོག་ཙམ་འདྲ་བོ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་འདྲ་བོ་ག་རེ་ཟེར་ན་ད་དེ་ད་ལྟ་ཨ་རི་གི་ནང་གྲོས་ཚོགས་ཀྱི་ནང་ལ་ད་དེ་འདྲ་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་གི་དེ་འདྲའི་ད་འོས་བསྡུ་ཡིན་ན་རེད། ཡང་དེ་ཚོ་ད་གྲོས་ཚོགས་ཀྱི་ཚོགས་མི་བདམས་པའི་དེ་འདྲའི་གང་ཚོ་ཕེ་ད་དུས་ཚོད་ཅིག་སླེབས་ཀྱི་རེད་བ། འོ་ད་དེའི་སྐབས་སུ་ཨ་ནི་གཞི་ནས་ད་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཡང་བདམས་ཡ་རོགས་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་ནའང་རེད། ཡང་མིན་ན་ག་ད་ག་ད་གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་བདམས་ཡ་གི་དེ་འདྲའི་གི་ད་ང་ཚོ་ཁ་ལོ་དེ་འདྲའི་གི་ད་འོས་བསྡུ་འགྲོ་དེ་ཨ་ནི་ཁ་སང་ཉི་མ་རང་འགྲོ་ཚར་རོགས་བ། ད་དེ་ལ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་མཚམས་མཚམས་midterm election འགྲོ་ཅིག་ག་འདྲ་དེ་འདྲ་ཞིག་ལབ་བསྡད་འདུག་བ། འོ་ད་དེ་གང་ལྟར་དེ་འོས་བསྡུ་བྱས་ཏེ་ཨ་ནི་ཁ་སང་ཉི་མ་ར་གང་ལྟར་ད་དེ་ཨ་རི་ནང་ལ་ཚར་ཚར་བ། འོ་དེ་ཚར་ར་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་དེ་དང་བདམས་ཡས་ད་དུས་ཚོད་དེ་སླེབས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལན་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ད་ཁ་ལོ་ང་ཚོ་ཚོགས་མི་བདམས་ཡས་ཀྱི་འོས་བསྡུ་དེ་ཡང་ད་ཕལ་ཆེར་118དེ་ཆགས་ཀྱི་ཟེར་བ། ད་ང་ཚོ་ཁ་ལོ་ད་གྲོས་ཚོགས་ད་ང་ཚོ་ཐེངས་མ་ལ་འོ་དེ་འདྲ་ད་བདམས་ཡས་118དེ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་དེ་ཡང་ཨ་ནི་ཚོགས་གཙོ་ད་ཁ་ལོ་དེ་འདྲ་གི་གྲོས་ཚོགས་118ཀྱི་ཚོགས་གཙོ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་ཕལ་ཆེར་ད་ལྟ་འདི་བྱས་ཙང་ད་ལྟ་ད་ཚོགས་གཙོ་ཕལ་ཆེར་ཐེངས་མ་55འདྲ་བོ་དེ་ཆགས་བསྡད་ཡོད་ཟེར་བ། ཨ་ནི་ད་དེ་ལ་ཡི་སྐབས་སུ་གང་ལྟར་ད་ཚོགས་གཙོ་ཡང་འགོ་ནས་བདམས་ཡས་དེ་ཡོད་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་གྲོས་ཚོགས་118ཡོད་པ་ནས་ཡང་དེ་འདྲ་ཚོགས་གཙོ་118དེ་འདྲ་དགོས་ཡ་གལ་ཁྱད་པར་གལ་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ཁོ་རང་ཕལ་ཆེར་ད་ལྟ་55ཅིག་ཆགས་ཡིན་ཟེར་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ད་ལྟ་ཕེབས་བཞག་པ་ད་ལྟ་ལྕམ་ནེན་སི་པེ་ལོ་སི་ཆགས་ན་ཨ་ནི་53ཅིག་ཆགས་བསྡད་ཟེར་བ། ད་ཡིན་ན་53 54ཕལ་ཆེར་53 54དང་ཕལ་ཆེར་འགོ་ནས་དེ་འདྲ་བདམས་མེད་ཟེར་ནས་ང་རང་ཅིག་ད་དོགས་པ་རེ་ཡོང་འདུག་ར། ད་ཕལ་ཆེར་དེ་འདྲ་ཡིན་ས་རེད། ངས་ནས་གསལ་བོ་ཞིག་ད་ལྟ་མེད་ར། ད་དེ་ཡང་ཚང་མ་ཅིག་ལྟ་ཐུབ་ན་ལྟ་རོགས་བྱེད་ལ་ར། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་55དེ་ཅིག་ཆགས་བསྡད་འདུག་ར། དེ་ཅང་ད་དེ་མཉམ་ད་ལྟ་དེ་ད་ལན་གྱི་གྲོས་ཚོགས་ཚོགས་གཙོ་དེ་ད་དེ་ག་ནས་ཆབ་སྲིད་ཚོགས་པ་ག་རེ་ལས་རེད་ཟེར་ན་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་ལས་ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་Republican Party ནས་ཁོ་བདམས་ཡོད་རེད་བ། ད་དེ་ཡང་Republican Party ནས་བདམས་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ད་ད་ལན་ད་ལྟ་ཨ་རི་གི་དེ་འདྲ་གྲོས་ཚོགས་ཀྱི་ད་ང་ཚོ་འོས་ཤོག་ད་ལྟ་ད་འོས་བསྡུ་118དེ་ནང་ལ་ཨ་ནི་ད་གྲོས་ཚོགས་འོག་མ་གི་ནང་ལ་ཏིས་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་དེ་ཐོབ་ཡིན་ལ་ད། རེད་བ། ད་ད་ལྟ་ང་ཚོ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཡང་ད་ལྟ་གྲོས་ཚོགས་འོག་མ་ནང་ལ་ད་ཚོགས་གཙོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ག་རེ་ཟེར་དེ་ད་ལན་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་འོས་བསྡུ་ནང་ལ་ཨ་ནི་གྲོས་ཚོགས་འོག་མ་ནང་ལ་ཏིས་སྤྱི་མཐུན་ཚོགས་པ་ལ་ཐོབ་ཡིན་རེད་བ། ད་ཡིན་ན་དེ་ཐོབ་ཡིན་ན་དེ་ཞེ་དྲག་པ་དེ་ཧང་སང་དེ་ལ་ད་གལ་ཐོབ་ཡོད་མ་རེད་བ། གང་ལྟར་ཏིས་ཁོ་ཚོ་ཐོབ་ཡིན་རེད་བ། འོ་ཁོ་ཚོ་ཐོབ་པ་སོང་ཙང་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གི་གང་ལྟར་པའི་རྐུབ་བཀྱག་ཡིན་ན་རེད་ཡང་དེ་གྲོས་ཚོགས་ཚོགས་གཙོ་གི་དེ་འདྲ་གི་ད་འོས་མི་སུ་རེད་ད་གང་ལྟར་ཁོ་ཚོ་ལ་བསྟན་ཡོད་པའི་དེ་འདྲ་གི་ད་གང་ལྟར་ཏིས་པའི་ཨ་རི་གི་ཁྲིམས་ནང་དེ་འདྲ་འདྲ་ཅིག་འཁེལ་གྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་ནས་སླེབས་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ད་ཁོ་རང་གི་མིང་ལ་ག་ལ་ཟེར་ན་ཨ་ནི་ཀེ་ཝིན་མ་ཁ་ཐི་ལ་ལབ་འདུག་རོ། ཀེ་ཝིན་མ་ཁ་ཐི་ལ་ཡིན་རོ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་དེ་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་རྒྱུ་དེ་འདྲ་གི་ཆབ་སྲིད་པ་ལབ་རེད་ཡང་དེ་འདྲ་གི་ད་གང་ལྟར་འགོ་ཁྲིད་འདྲ་བོ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་གྲོས་ཚོགས་ཀྱི་ཚོགས་གཙོ་ཐོབ་མཁན་གྱི་མིང་ལ་ ད་དེ་ལ་ག་ཚོད་ཀེ་ཝིན་མ་ཁ་ཐི་ཨ་ནི་ད་ལྟ་རི་པབ་ལི་ཀན་གྱི་དེ་འདྲ་གི་ད་འོས་མི་ཞིག་ཡིན་པ་རེད་བ། ད་ང་ཚོ་དེ་འདྲ་སྤྱི་མཐུན་ཚོགས་པ་གི་འོས་མི། ཨ་ནི་ཁོ་རང་གི་ད་ཕའི་ཁ་ལོ་ད་ང་ཚོ་ས་ཁུལ་འདྲ་ཆ་བཞག་ན་ཨ་ནི་ཀ་ལི་ཧྥོར་ནི་ཡ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་ཐོབ་རྒྱུ་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་ད་ལྟ་ཀེ་ཝིན་མ་ཁ་ཐི་ལབ་མཁན་དེ་ཅིག་ཆགས་བསྡད་འདུག་བ། ད་དེ་མཉམ་དུ་ང་ཚོ་ད་ལྟ་ང་ཚོ་ཨ་རི་ནང་ལ་དེ་འདྲ་གི་གྲོས་ཚོགས་ཀྱི་ཚོགས་གཙོ་བདམས་ལུགས་བདམས་ཐབས་དང་ཡང་མིན་ན་ཨ་ནི་མདང་དགོང་དུ་བདམས་རྒྱུ་གི་མི་དེ་དང་ཨ་ནི་ཁོ་ཡི་ད་ཁོ་ཡོང་ས་ས་ཁུལ་ས་ཁུལ་དང་ཁོ་ཡོང་ས་གི་ཆབ་སྲིད་ཚོགས་པ་སུ་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ང་ཚོ་ད་ཟུར་དུ་ཏིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཟུར་པ་ལབ་དགོས་རེད། ཡང་མིན་ན་ཕེབས་བཞག་པ་ད་ལྟ་ལྕམ་ནེན་སི་པེ་ལོ་སི་དེ་ད་ཁ་སང་སྔོན་མ་ནས་རྩ་དགོངས་ཞུ་ཡ་ཡིན་པའི་དེ་འདྲའི་གང་ལྟར་སྐད་ཆ་ཡིན་ན་དེ་འདྲ་ཅིག་གང་ལྟར་བཤད་ནས་ད་དགོངས་པ་རོ་ཞུས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ད་གྲོས་ཚོགས་ཚོགས་གཙོ་གསར་པ་དེ་ཨ་ནི་ཁོ་ལབ་རུ་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་བདམས་པའི་སྐབས་སུ་དཀའ་ངལ་ཞེ་པོ་བྱུང་ཡོད་ད། རེད་བ། ད་དེ་ཡང་གྲོས་ཚོགས་ཚོགས་གཙོ་བདམས་ཡས་དེ་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དཀའ་ངལ་ཞིག་བྱུང་ཡོད་ད། ད་དེ་ཡང་ཕལ་ཆེར་ལབ་ཡ་བྱས་ན་འོས་ཤོག་ཁོ་རང་ཕལ་ཆེར་ད་འོས་བསྡུ་ཁོ་རང་ཐེངས་མ་15་དེ་ཆུ་རུ་བྱུང་ཡོད་ད། ག་ད་བདམས་ཐུབ་ཀྱི་ཡོད་མ་རེད། ད་དཔེ་དེ་དཔེར་ན་ཉི་མ་བཞི་ལྔ་དེ་ར་ཨ་རིའི་གྲོས་ཚོགས་ནང་ལ་ཚོགས་གཙོ་མེད་པའི་ལྷག་རེད་བ། འོ་དེ་འདྲ་ཡི་ད་དཔེར་ན་ང་ཚོ་བོད་པ་ག་ད་དཀའ་ངལ་འཕྲད་ཡོད་པ། འོ་དེ་ནང་ལྟར་གྱི་བདམས་མ་ཐུབ་དཀའ་ངལ་ཞེ་པོ་འཕྲད་རེད་བ། ད་དེ་ཡང་དཀའ་ངལ་འཕྲད་ཡས་དེ་ད་གནད་འགག་དེ་གོ་ཐུབ་ལབ་ན། ད་དེ་ད་ལྟ་ངས་ལབ་ཡིན་པ་ད་དེ་ཁ་སང་སྔོན་མ་ད་ལྟ་གྲོས་ཚོགས་ཀྱི་འོས་བསྡུ་དེ་ནང་ལ་སྤྱི་བཏང་ད་ལྟ་གྲོས་ཚོགས་འོག་མ་ནང་ལ་ཏིག་རིགས་ད་ལྟ་སྤྱི་མཐུན་ཚོགས་པ་ལ་ཐོབ་ཡ་རེད། དེ་ཡིན་ན་ཤུགས་ཆེ་ཞེ་པོ་ད་ཐོབ་ཡ་མ་ནང་བ། དཔེར་ན་ཆ་བཞག་ན་སྤྱི་མཐུན་ཚོགས་པ་ལ་ག་ཚོད་ཐོབ་ཟེར་ན་འོས་ཤོག་ལབ་རེད་བ། 222། ཨ་ནི་དམངས་གཙོ་ཚོགས་པ་ལ་212་ཐོབ་ཡོད་རེད། ད་གང་ལྟར་འདྲ་བོ་འདྲ་བོ་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཕིའི་ནང་ལ་གང་ལྟར་ད་ལྟ་ག་རེ་ཟེར་ང་ཚོ་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་ལངས་ཡ་ལ་ཁོ་ལ་ཕའི་འོས་བསྡུ་གི་ཆ་རྐྱེན་ག་ཚོད་དགོས། ད་འོས་ཤོག་གི་ཆ་རྐྱེན་ག་ཚོད་ཟེར་ན་218་ཐོབ་ཡོད། 218་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་ཕའི་གྲོས་ཚོགས་ཀྱི་ནང་ལ་ཨ་ནི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་འདྲ་བོ་འདྲ་བོ་སླེབས་སྐབས་སུ་ཨ་ནི་ད་ཁོ་ལ་218་ཐོབ་ཡ་ཁག་པོ་ཆགས་ཀྱི་ཡོད་རེད་བ། ད་སྤྱི་བཏང་ད་ལྟ་ང་ཚོ་ཁོ་རང་རང་གི་ཆབ་སྲིད་ཚོགས་པ་ད་ལྟ་སྤྱི་མཐུན་ཚོགས་པ་ལ་222་ཐོབ་སྐབས་སུ་ཨ་ནི་218་ད་ལས་སླ་བོ་རག་གི་ཉེ་རུ་ཡར་དེ། ཡིན་ན་ཡང་ཁོ་རང་གི་ཕའི་ཆབ་སྲིད་ཚོགས་པ་ནང་ལ་ཁོ་ལ་ངོ་རྒོལ་བྱེད་མཁན་མང་པོ་ཞིག་ཡོད་ད། རྡོག་རྡོག་ཤར་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་ཡོད་དེ་ད་འགོ་ཁྲིད་རེད། ཡང་མ་ཆབ་སྲིད་པ་མང་པོ་ཞིག་ཅིག་ཨ་ནི་ཀེ་ཝིན་མེ་ཀ་ཐི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་ཆབ་སྲིད་ཚོགས་པ་ནང་རྒྱབ་སྐྱོར་བྱེད་མཁན་རེད། ངོ་རྒོལ་བྱེད་མཁན་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་ད་ལྟ་དམངས་གཙོ་ཚོགས་པ་གི་ངོས་ནས་ཡང་ཁོ་ལ་བླུག་གི་ཡོད་པ་དེ་ལམ་སང་གས་ཁྱབ་ཀྱི་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ག་རེ་ཟེར་ང་ཚོ་དེ་ཁོ་ལམ་སང་ཡར་གྲོས་ཚོགས་ཀྱི་ཚོགས་གཙོ་ལ་བདམས་ཡ་དེ་དཀའ་ངལ་ཞེ་པོ་འཕྲད་སླེབས་རེད། བ་དེ་འོས་བསྡུ་ཁོ་རང་ཐེངས་མ་15་དེ་བྱས་ཨ་ནི་ཉི་མ་བཞི་དེ་ལ་གང་ལྟར་བདམས་ཐུབ་ཡ་མ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ལ་ད་གང་ལྟར་མང་ཕེ་ད་ང་ཚོ་འོས་བསྡུ་མང་པོ་བྱས་ཨ་ནི་ཕེ་ད་བགྲོ་གླེང་མང་པོ་བྱས་གང་ལྟར་ད་ཕར་ཚུར་གང་ལྟར་ད་ག་ལ་ང་ཚོ་ཕར་ཚུར་ད་དབྱིན་ཇི་སྐད་དུ་ཨེ་ཇེ་སི་ལབ་རེད་བ། ཨ་ནི་ཕར་ཚུར་གང་ལྟར་ད་གུ་ཡངས་བསམ་བློ་དང་གང་ལྟར་མང་པོ་ཞེ་པོ་བྱས་ཨ་ནི་མཐའ་མ་དེ་ལ་ད་ཁོ་ཐོབ་ཡོད་རེད་བ། ད་ཡིན་ན་ཁོ་ཐོབ་ཡོད་བ་ཡིན་ན་གང་ལྟར་ཁོ་ཐོབ་ཡས་ཀྱི་ཕེ་གང་ལྟར་ད་ཕེ་ག་ལ་ང་ཚོ་ད་ཕེ་ལམ་ཀ་ད་ཁོ་ཐོབ་ཡས་ལ་ཡང་ཁོས་ཕེ་ཁས་ལེན་འདྲ་བོ་དང་ཡང་མིན་ན་ཕེ་ད་ག་ལ་ང་ཚོ་ཡི་ད་དེ་ཁས་ལེན་མང་པོ་བྱེད་དགོས་བྱུང་ཡོད། ད་དེ་ཁས་ལེན་དེ་ཡང་དཔེར་ན་ད་ལྟ་སྤྱི་མཐུན་ཚོགས་པ་ཁོ་རང་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དཔེར་ན་ད་ང་ཚོ་དེ་ལྟ་བ་མཁྲེགས་པོ་ལབ་དགོས་རེད། ཡང་མིན་ན་ཁོང་ཚོ་ངོས་ནས་བསྟན་བྱ་རྒྱུ་ཆ་རྐྱེན་གང་མང་པོ་ཅིག་ལ་ད་དེ་ངོས་ལེན་བྱེད་ཀྱི་ཉེ་རེད། ཡང་མིན་ན་ཁོང་ཚོ་གང་ལྟར་ད་ག་རེ་བཤད་རྒྱུ་དེ་ལ་དེ་ད་ཁོ་ཡིན་ཁ་ལོ་ད་ཁས་ལེན་བཟོ་འདྲ་བྱས་རྗེས་ཨ་ནི་ཁོང་ཚོ་འོས་ཤོག་དེ་ཁོ་ལ་བླུགས་རྗེས་ཨ་ནི་ཐོབ་ཡས་དེ་འདྲ་གི་བཟོ་འདྲ་རེད། གང་ལྟར་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ད་ལས་ད་ལྟ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་བདམས་ཡས་ལ་ཨ་ནི་གང་ལྟར་དེ་འདྲའི་དཀའ་ངལ་ཞེ་པོ་ཅིག་གང་ལྟར་བརྟེན་ནས་བྱུང་ཡོད་རེད་བ། དེ་ཡང་ད་གང་ལྟར་ད་ལྟ་དེ་དཀའ་ངལ་ཡོང་བ་དེ་ཡང་ཕྱོགས་གཅིག་ལྟ་བ་ཡིན་ན་ཨ་ནི་ད་ད་ལྟ་ཡི་ད་ལྟ་ང་ཚོ་ཨ་རི་གི་དེ་འདྲའི་ང་ཚོ་ག་རེ་ཟེར་ད་ལྟ་ད་ལྟ་ནང་ལ་ཡོད་རྒྱུ་དེ་འདྲ་ཆབ་སྲིད་ཚོགས་པ་ད་ལྟ་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་ཡོང་ས་ཡི་དེ་འདྲ་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་ཨ་ནི་དབྱིན་ཇི་སྐད་ནས་ཤོད་ན་རི་པབ་ལི་ཀན་ལབ་རེད་བ། འོ་དེ་ཆབ་སྲིད་ཚོགས་པ་དེ་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཅིག་གང་དེ་རྡོག་རྡོག་བཤད་ན་ནང་ལོགས་ལ་མ་འཆམ་པ་ནང་ལོགས་ལ་ཞེ་པོ་ཅིག་འཁྲུག་དེ་རེད་བ། འོ་དེ་འདྲ་གི་ད་གང་ལྟར་གནད་འགག་དང་དེ་འདྲའི་དཀའ་ངལ་ཞིག་ལ་བརྟེན་རྗེས་ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཉུང་ཉུང་ཡོད་རེད་བ། ཨ་ནི་ཁོ་ཐོབ་པའི་ལ་དཀའ་ངལ་ཞིག་འཕྲད་དེ་འདྲ་སླེབས་རེད། ད་དེ་ཡང་ད་ལྟ་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ལ་ཡང་མིན་རི་པབ་ལི་ཀན་ལ་འཁྲུག་གི་གནད་འགག་ཞིག་ད་ལྟ་ང་ཚོ་ད་ལྟ་རི་པབ་ལི་ཀན་ནང་ལ་ཡོད་རྒྱུ་དེ་འདྲ་གི་ཆབ་སྲིད་པ་གལ་ཆེ་ཞིག་ཌོ་ནལ་ཁྲོམ་ཡོད་བ། ཨ་ནི་ཌོ་ནལ་ཁྲོམ་གི་དེ་འདྲ་གི་གང་ལྟར་ད་ཕའི་སྲིད་བྱུས་འཛིན་སྟངས་དང་ཡང་མིན་ཌོ་ནལ་ཁྲོམ་གི་གང་ལྟར་ཕའི་ད་ང་ཚོ་ནམ་རྒྱུན་དུ་བྱེད་ལུགས་ཤིག་དང་མང་པོ་ཅིག་ལ་བརྟེན་རྗེས་ཨ་ནི་འཁྲུག་གི་ཡོད་ལབ་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ཁ་སང་དེ་ད་ལྟ་གྲོས་ཚོགས་ཀྱི་འོས་བསྡུ་དེ་ད་དཔེར་ང་ཚོ་དབྱིན་ཇི་སྐད་ནས་མིཌ་ཊརམ་ཨི་ལེག་ཤན་དེ་སྐབས་སུ་ཨ་ནི་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་མང་པོ་ཅིག་གིས་ཌོ་ནལ་ཁྲོམ་ལ་དེ་སྐྱོན་བརྗོད་བྱེད་ཀྱི་འདུག་བ། ད་རྡོག་རྡོག་བཤད་ན་ད་ལན་མིཌ་ཊརམ་ཨི་ལེག་ཤན་གྲོས་ཚོགས་ཚོགས་གཙོ་ཚོགས་འདུ་དེ་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་ལ་དཔེ་དེ་ཧང་སང་རྒྱལ་ཁ་ཤུགས་ཆེན་མ་ཐོབ་པས་དེ་ཨ་ནི་ཌོ་ནལ་ཁྲོམ་གྱིས་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་གི་སྐྱོན་བརྗོད་ཞིག་ཡོང་བསྡད་རེད་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་ད་ལན་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་པ་དེ་འདྲ་ཀེ་ཝིན་མེ་ཀ་ཐི་ལབ་མཁན་དེ་ དེ་ལ་ཊམ་གྱིས་རྒྱབ་སྐྱོར་བྱས་ཡོད། ཊམ་གྱིས་ད་ཊམ་གྱི་ངོས་ནས་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་གི་ད་ཚོགས་མི་ཚང་མ་ལ་ཨ་ནི་ཁོ་ལ་རྒྱབ་སྐྱོར་བྱས་ནས་འོས་ཤོག་བླུག་དགོས་རེད་ཟེར། ཨ་ནི་ཁོ་ཚོགས་གཙོ་བཟོ་རེད་ཟེར་འདྲ་ཞིག་ལབ་ཀྱི་རེད་བ། འོ་དེ་འདྲ་ཡི་གང་ལྟར་རྒྱུ་མཚན་དང་དེ་འདྲ་གི་གནད་འགག་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་པའི་སྤྱི་མཐུན་ཚོགས་པ་ནང་མཐུན་པོ་མེད་པ། ཨ་ནི་སྤྱི་མཐུན་ཚོགས་པ་འཁྲུག་པར་བརྟེན་བྱས་ཨ་ནི་ད་ལན་དཀའ་ངལ་འཕྲད། ཨ་ནི་དམིགས་བསལ་ད་ལྟ་ཁ་ཤས་ག་ལབ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ཀེ་ཝིན་མེ་ཀ་ཐི་ཡིན་ན་རེད། ཡང་ད་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་སུ་ཡོང་བ་ནི་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ད་ལན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དེ་གིས་ཞེ་དྲག་ཅིག་བྱེད་མ་ཐུབ་པ་ན། 100%ད་ལྟ་ཡོང་བཞིན་པའི་2024གི་དེ་འདྲ་ཨ་རི་གི་དེ་འདྲ་ད་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་ཨ་ནི་ད་གང་ལྟར་སྤྱི་མཐུན་ཚོགས་པ་ལ་ད་ཁ་ལོ་དེ་འདྲ་གི་རྒྱལ་ཁ་ཐོབ་ཀྱི་མ་རེད་ཟེར། ད་ལོ་ཆེན་དེའི་སྐབས་སུ་བྱབ་རྒྱག་གི་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ནི་གང་ལྟར་ཚོགས་གཙོ་དེ་ཡང་དག་པ་ཨ་ནི་ཚོགས་གཙོ་དེ་འགན་ཞེ་པོ་འཁུར་མཁན་ཅིག་ཡོང་གི་རེད་ཟེར། ཡོང་གི་རེད་ཟེར་བ། འོ་དེ་འདྲ་ཅིག་བྱུང་བ་ན་ཨ་ནི་མ་འོངས་པ་2024གི་ནང་ལ་ཨ་ནི་སྲིད་འཛིན་གྱི་འོས་བསྡུ་དེ་ནང་ལ་གང་ལྟར་སྤྱི་མཐུན་ཚོགས་པ་ལ་རྒྱལ་ཁ་ཐོབ་པའི་རེ་བ་ཞིག་ཡོད་རེད་ཟེར། གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོང་གི་རེད། རེད་བ། ད་དེ་ཡང་ང་ཚོ་གལ་ཆེ་བ་དེ་ག་ཚོད་ན་ཨ་ནི་ད་ད་ལྟ་རང་གི་ཕའི་ཨ་རི་གི་ཆབ་སྲིད་ཀྱི་ཕའི་སྒྲོམ་གཞི་ལ་ཅིག་ལྟ་ག་འགྲོ་བ་ན་ཨ་ནི་ཏིག་ད་ལྟ་དམངས་གཙོ་ཚོགས་པ་དེ་ཤུགས་ཆེ་བའི་བཟོ་འདྲ་ཆགས་བསྡད་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་གྲོས་ཚོགས་འོག་མ་གི་ནང་ལ་སྤྱི་མཐུན་ཚོགས་པ་ལ་ཏིག་ད་འོས་མི་མང་ང་ལོར་ཡང་ཏིག་ཕའི་སྟོབས་ཤུགས་ཏིག་ཆེ་ཡོད་པ་ཡོད་པའི་བཟོ་འདྲ་རེད་དེ། ཡིན་ན་ཡང་ད་སྒང་ལ་གྲོས་ཚོགས་གོང་མ་དང་སི་ནེ་ཊར་ལབ་པ་གྲོས་ཚོགས་གོང་མ་ན་གཅིག་རེད། ཨ་ནི་དམིགས་བསལ་ད་ཕོ་བྲང་དཀར་པོ་དེ་ད་རུང་ཡིན་ན་དམངས་གཙོ་ཚོགས་པ་གིས་ཟིན་བསྡད་ཡོད་རེད་བ། ད་ཕོ་བྲང་དཀར་པོ་ལབ་ཡི་སྐབས་སུ་ད་ལྟ་ད་སྲིད་གཞུང་ངོ་མ་དེ་བའི་ཌེན་སྲིད་གཞུང་ཟིན་བསྡད་ར། བའི་ཌེན་དེ་དམངས་གཙོ་ཚོགས་པ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལོ་གཉིས་དེ་ནང་ལ་གང་ལྟར་ད་ཕི་ཡེ་ད་ལྟ་ང་ཚོ་ཕི་གྲོས་ཚོགས་འོག་མ་ནང་ལ་ཡོད་རྒྱུ་དེ་འདྲ་ད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དེ་གིས་ད་དེ་ཚོ་ཚང་མ་ལ་ཕར་གང་ལྟར་འགྲན་བསྡུར་བཏང་ནས་ཡང་དེ་ཚོ་ཚང་མ་མཉམ་དུ་ཅིག་གང་ལྟར་ཏེ་ག་ལ་དཔེ་ཏག་ཏག་འགྲོ་ཐུབ་པ་དཔུང་པ་མཉམ་གཤིབ་བྱས་བྱས་ཨ་ནི་2024ནང་ལ་ཁྱད་པར་ཞིག་བཟོ་ཐུབ་པ་དགོས་ཡ་ར་ནི་དེ་འདྲ་གི་བསམ་ཚུལ་ཞིག་ཡོང་བསྡད་རེད་བ། འོ་དེ་ཚོའི་གང་ལྟར་རྒྱུ་མཚན་དང་གནད་འགག་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་གོང་དུ་གང་ལྟར་ཕི་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་བདམས་ཡ་ལ་དཀའ་ངལ་ཞེ་པོ་འཕྲད་དེ་གང་ལྟར་གྲོས་ཚོགས་ཚོགས་གཙོ་ལམ་སང་སླེབས་མ་ཐུབ་གནད་འགག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་ག་རེ་ཟེར་ད་དེ་བརྙན་ཐུང་གི་གནད་དོན་གཉིས་པ་ཡིན་ན་ཡང་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་འབྲེལ་བ་གི་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ལྟར་ན་དེ་མཉམ་དུ་ང་མཐའ་མ་དེ་ལ་ག་རེ་ལབ་སྙིང་འདོད་སོང་ལབ་ན། ད་དེ་ད་ལྟ་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་བདམས་མི་བདམས་སྟངས་ཡང་མ་དེའི་སྐབས་སུ་ད་ལྟ་ང་ཚོ་ཕར་འོས་ཤོག་ཕར་འགྲོ་སྟངས་དེ་ཕལ་ཆེར་ཏིག་ཙམ་ངས་ཏིག་འཁྲུག་ཏོ་ཁ་བོ་རེད་བསམ་འདུག་བ། ད་ད་ལྟ་དེ་ངས་ད་རང་ཞོགས་པ་ན་ལྟ་ལེན་པ། ད་དེ་འདྲ་སོང་ཙང་ཡང་ཏིག་འཁྲུག་དེ་འདྲ་འཁྲུག་ཡས་དེ་འདྲ་ཡོད་ན་ཨ་ནི་ཡང་ཚང་མ་གི་འོག་ལ་མཆན་འདྲ་བྲིས་ན་ཡང་ཚང་མ་ཡི་དགོངས་སེལ་གནང་རོགས་བྱེད་ན་རོགས་བ། དེ་ཅང་ད་དེ་རིང་ཕལ་ཆེར་དེ་འདྲ་ཡིན་ས་རེད་བ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཐོག་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་རེད་ཡང་མིན་ན་འགྱུར་བ་དེ་ད་གནད་འགག་ཅན་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་དེ་རིང་དེ་ག་ས་དེ་སང་ཉིན་ཐོག་ཡང་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱས་ནས་ཚང་མ་གི་གཟིགས་རོགས་བྱེད་ཡིན། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།